འཛིན་རིམ་ལྔ་པའི་སློབ་མ་ཚང་མ་ལ་སྐུ་ཁམས་བཟང་། དེ་རིང་འཛིན་རིམ་ལྔ་པའི་སློབ་ཚན་དང་པོ་གོང་ས་མཆོག་གི་བཀའ་སློབ་མར་ཀློག་གི་ཡིན། དང་པོ་ངེད་ལ་འདི་རྗེས་ལ་མར་འགྲེལ་བཤད་རྒྱག་གི་ཡིན། ཁྱེད་རང་ཚོ་ཡག་པོ་བྱས་ནས་གསན་གཟིགས་གནང་ནས་སྦྱང་རོགས་གནང་ཞུ་ཡས་ཡིན། ཀློག་གི་ཡིན་ད། རང་ཉིད་མ་རབས་ཀྱི་སྤྱོད་པ་ཞིག་གི་ནང་དུ་བསྡད་པ་ཡིན་ན། མི་ཡི་སྤྱི་ཚོགས་ནང་དཔེ་མི་སྲིད་པའི་ཐབས་སྐྱོ་བོ་རེད། ཡང་སྒོས་ང་རང་ཚོ་བོད་རིགས་ནང་ལ་ཆ་བཞག་ན། མ་རབས་གཅིག་ཡིན་ཡང་མང་དྲགས་པ་རེད། ཡ་རབས་ཟེར་བ་དེ་བརྒྱ་ཐམ་པ་ཡོད་ཀྱང་ཉུང་དྲགས་པ་རེད། ཆོས་ཁས་བླངས་ཀྱང་རུང་མ་བླངས་ཀྱང་རུང་། སྐྱེ་བ་ཕྱི་མ་ཁས་བླངས་ཀྱང་རུང་མ་བླངས་ཀྱང་རུང་། སྨྲ་ཤེས་དོན་གོ་བའི་མི་ཞིག་ཡིན་ཕྱིན་ཆད་ལ་ཡ་རབས་བྱ་རྒྱུ་དེ་དངོས་གནས་གལ་ཆེན་པོ་རེད། དེ་ནི་མི་ཡི་རིགས་ཀྱི་གཞི་རྩ་གཙོ་བོའམ་སྙིང་པོ་དེ་རེད། ད་འདི་མར་འགྲེལ་བཤད་ཞུ་བ་ཡིན་ན། རང་ཉིད་མ་རབས་ཀྱི་སྤྱོད་པ་ཞིག་ལབ་ན། རང་ཉིད་ལབ་ན་དོ་བདག་སོ་སོ། མ་རབས་ཀྱི་སྤྱོད་པ་ལབ་ན་སྤྱོད་པ་ངན་པ། དེ་འདྲས་ཤིག་གི་ནང་ལ་དེ་འདྲས་ཅིག་གི་ནང་ལ་མར་བསྡད་བསྡད་པ་ཡིན་པ་ཡིན་ན། སོ་སོ་མ་རབས་ཀྱི་སྤྱོད་པ་འདི་བྱས་བསྡད་པ་ཡིན་པ་ཡིན་ན། མི་ཡི་སྤྱི་ཚོགས། མི་ཡི་སྤྱི་ཚོགས་ལབ་ན་ང་རང་ཚོ་ཚོགས་པ་ཆེ་ཆུང་མང་པོ་ཅིག་ཡོད་རེད་བ། འདི་ལ་ལྟ་ནས་ནི་ང་རང་ཚོ་སྤྱི་ཚོགས་འདི་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་མི་ཡི་སྤྱི་ཚོགས་ལབ་ན་ང་རང་ཚོ་བོད་པའི་སྤྱི་ཚོགས། རྒྱ་གར་སྤྱི་ཚོགས་འདིའི་ནང་ལ་ནི་དཔེ་མི་སྲིད་པའི་ཐབས་སྐྱོ་བོ་རེད། དཔེ་མི་སྲིད་པའི་ཐབས་སྐྱོ་བོ་རེད་ལབ་ན་ཧང་སང་ཡ་གི་ར། ཐ་ཤལ་ཅིག་རེད་ལབ། ཐབས་སྐྱོ་བོ་ལབ་ན་ད་མཐའ་མ་དེ་ལ་ཐབས་ཤེས་ཅིག་མེད་རྒྱུ། ཨ་ནི་སྐྱོ་ཤོས་དེ་རེད་ལབ་ར། འདི་རྗེས་ལ་ཡང་སྒོས་ང་རང་ཚོ་བོད་རིགས་ནང་ལ་ཆ་བཞག་ན། ཡང་སྒོས་ང་རང་ཚོ་ལབ་ན། ད་ལྟ་ཡང་སྒོས་ལབ་ན་ལྷག་པར་དུ་དམིགས་བསལ་གྱིས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན། ཆ་བཞག་པ་ལབ་ན་དཔེ་བཞག་པ་ཡིན་ན། མ་རབས་གཅིག་ཡིན་ཡང་མང་དྲགས་པ་རེད། མ་རབས་གཅིག་ཡོད་ན་ཡང་མང་དྲགས་པ་རེད་ལབ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཡ་རབས་ཟེར་བ་དེ་བརྒྱ་ཐམ་པ་ཡོད་ཀྱང་ཉུང་དྲགས་རེད་ལབ། ཡ་རབས་བརྒྱ་ཐམ་པ་ཡོད་ན་ཡང་ཉུང་དྲགས་རེད་ལབ་ར། ཡ་རབས་དང་མ་རབས་གཉིས་ཀྱི་ཚད་གཞི་དེ་བསྡུར་བ་ཡིན་པ་ཡིན་ན། ར། ཡ་རབས་བརྒྱ་ཡོད་ན་ཡང་ཉུང་དྲགས་པ་རེད། མ་རབས་གཅིག་ཡོད་ན་ཉུང་། མ་རབས་གཅིག་ཡོད་ན་མང་དྲགས་པ་རེད་ལབ་ཞིག་ར། འདི་གོང་ས་མཆོག་གིས་གསུངས་གནང་ར། འདི་གོང་ས་མཆོག་བཀའ་སློབ་ཡིན་དུས། ཨ་ནི། ཆོས་ཁས་བླངས་ཀྱང་རུང་མ་བླངས་ཀྱང་རུང་། ཆོས། ད་ང་རང་ཚོ་ཆོས་ལ་དད་པ་ཡོད་ནས་ཁས་བླངས་ཀྱི་ཡོད་ནའི་རེད། ཆོས་ཁས་བླངས་ཀྱི་ཡོད་ནའི་རེད། ཆོས་ཁས་བླངས་ཀྱི་མེད་ནའི་རེད། ངོས་ལེན་གནང་གི་ཡོད་ནའི་རེད། ངོས་ལེན་གནང་གི་མེད་ནའི་རེད་ར། སྐྱེ་བ་ཕྱི་མ་ཁས་བླངས་ཀྱི་ཡོད་ནའི་རེད། སྐྱེ་བ་ཕྱི་མ་ཁས་བླངས་ཀྱི་མེད་ནའི་རེད་ར། སྨྲ་ཤེས་དོན་གོ་བའི་མི་ཞིག་ཡིན་ཕྱིན་ཆད་ལ། ཡ་རབས་བྱ་རྒྱུ་དེ་དངོས་གནས་གལ་ཆེན་པོ་རེད། སྨྲ་ཤེས་ལབ་ན། སྐད་ཆ་བཤད་ཐུབ་པ། སྨྲ་ཤེས། ས་མ་བཏགས་སྨ་ར་བཏགས་སྨྲ་ལབ་འདུག་ག་ལ། ཤེས་པ། སྐད་ཆ་བཤད་ཐུབ་མཁན་གྱི་མི་ཞིག་ཡིན་ཕྱིན་ཆད་ལ་ར། ང་ཚོ་མི་ཞིག་ཡིན་པའི་ཆ་ནས་ལོ། ར་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། གོ་ཐུབ་ཀྱི་ཡོད་རེད། གོ་བ་ལེན་ཐུབ་ཀྱི་ཡོད་རེད། དེ་ཡིན་ཕྱིན་ཆད་ལ་མི་ཞིག་ཡིན་ཕྱིན་ཆད་ལ་ཡ་རབས་བྱས་ཞེས་ར། དངོས་གནས་གལ་ཆེན་པོ་འདི་ཆགས་ཀྱི་ཡོད་རེད་ལ། ང་ཚོ་ཆོས་ཁས་ལེན་གྱི་ཡོད་ནའི་རེད། ལེན་གྱི་མེད་ནའི་རེད། སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་ནའི་རེད། ལེན་གྱི་མེད་ནའི་རེད། ང་ཚོ་མི་ཞིག་ཡིན་པའི་ཆ་ནས་ར། སྨྲ་ཤེས་དོན་གོ་བའི་མི་ཞིག་ཡིན་པའི་ཆ་ནས་ང་རང་ཚོ་ཡ་རབས་བྱས་འདི་ཧང་སང་གལ་ཆེན་པོ་རེད་ལ། ད་གོང་ས་མཆོག་གི་བཀའ་སློབ་ནང་ཕེབས་ཡོད་རེད། ཨ་ནི། དེ་ནི་མི་ཡི་རིགས་ཀྱི་གཞི་རྩ་གཙོ་བོའམ་སྙིང་པོ་དེ་རེད། དེ་ནི་ལབ་ན་ད་ལྟ་དེ་འདི་ག་བ་ལ་གོ་ལབ་ན། ཡ་རབས་ཀྱི་སྤྱོད་པ་དེ། ཡ་རབས་ཀྱི་སྤྱོད་པ་དེ་ར། མི་ཡི་གཞི་རྩ་ལབ་ན་གཙོ་བོ་ར། ཨ་མ་ལས་ར་གཙོ་བོ་ཡོད་ན་མེད་ན་གཞི་རྩ། གཞི་རྩ་བ་དེ་གཙོ་བོ་སྙིང་པོ་དེ་རེད་ལ། དེ་ནི་ལབ་ཞོར་ར་དེ་ནི་ཡ་རབས། ཡ་རབས་ལབ་ར། ཡ་རབས་དེ་ནི་ལབ་ར། མི་ཡི་གཞི་རྩ་གཙོ་བོའམ་སྙིང་པོ་དེ་རེད་ལ། ཡ་རབས་དེ་གལ་ཆེ་ཤོས་ར། སྙིང་པོ་ལབ་ན་གཙོ་བོ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ལ། དུམ་མཚམས་གཉིས་པ་དེ་ཀློག་གིན་ད། ཡ་རབས་དེ་སྡོང་པོ་ལྟ་བུ་ཞིག་ལ་ཆ་བཞག་དེ་ནི་འཇོན་ཐང་དང་ཤེས་ཡོན་གྱི་ཡལ་ག་དང་ལོ་མ་འབྲས་བུ་ཕུན་སུམ་ཚོགས་པ་ག་ཚོད་རྒྱས་པ་བྱུང་ན་ཡང་ཡག་པོ་རེད། རྩ་བ་སྡོང་པོ་ལྟ་བུ་དེ་ཡ་རབས་ཀྱི་སྤྱོད་པ་ཞིག་གིས་གཞི་འཛིན་མ་ཐུབ་ན། ཤེས་ཡོན་བཀྲག་མདངས་ཕུན་སུམ་ཚོགས་པ་ག་འདྲ་ཞིག་ཡོད་ཀྱང་དུག་ཡིན་སྨན་ཡིན་ཤེས་པ་དཀའ། ད་འདི་དུམ་མཚམས་གཉིས་པ་འདི་འགྲེལ་བཤད་རྒྱབ་པ་ཡིན་པ་ཡིན་ན། རྒྱལ་རབས་དེ་སྡོང་པོ་ལྟ་བུ་ཞིག་ལ་ཆ་བཞག་ཡོད་རེད་ར། སྡོང་པོ་ཁོ་རང་ར། འདི་ཨ་ནི་རྒྱལ་རབས་ལ་དཔེ་བཞག་ཡོད་རེད། ཆ་བཞག་ཡོད་ར། ཨ་ནི་དེ་ནས་ཨ་ནི་འཇོན་ཐང་དང་ཤེས་ཡོན་འདི་ཨ་ནི་ཡལ་ག་ལ་དཔེ་བཞག་ཡོད་ར། འཇོན་ཐང་ལབ་ན་ཨ་ནི་མི་འཇོན་པོ་ར། ག་རེ་བྱེད་ན་ཡང་བྱེད་ཆོག་ཆོག་ར། ཨ་ནི་ཧུར་པོ། འདི་ཚོ་ལ་ཨ་ནི་འཇོན་ཐང་ལབ། འཇོན་ཐང་ཡོད་མཁན་འཇོན་ཐང་མེད་མཁན་ར། ཨ་ནི་ད་ལྟ་འཇོན་ཐང་དང་ཤེས་ཡོན་ལབ་ན་ཤེས་བྱ་ཡོན་ཏན་ར། ཤེས་ལབ་ན་ཤེས་བྱ། ཡོན་ལབ་ན་ཡོན་ཏན། འདི་ཨ་ནི་ག་རེ་ལ་དཔེ་བཞག་ཡོད་ན་ཡལ་ག་ལ་དཔེ་བཞག་ཡོད་རེད། ལོ་མ་དང་འབྲས་བུ་ཕུན་སུམ་ཚོགས་པ། ལོ་མ་དང་ར། ཤིང་སྡོང་ལ་ལོ་མ་ཅིག་ཡག་པོ་ཕུན་སུམ་ཚོགས་པ་གང་མང་མང་ཅིག་སྐྱེས་པ་ཡོད་པ་དང་། འདི་ལ་འབྲས་བུ་ཡང་གང་མང་མང་ཡག་པོ་སྐྱེས་ཡོད་པ་འདི་ཨ་ནི་ཡར་རྒྱས་འགྲོ་བ་འདི། རྒྱས་པ་ལབ་ན་མང་རུ་འགྲོ་བ་འདི་ཡག་པོ་རེད་ལབ་ནས་གསུངས་ཡོད་རེད། གང་ཡིན་ཟེར་ན་ད་ལྟ་ང་རང་ཚོ་རྒྱལ་རབས་འདི་སྡོང་པོ་ལྟ་བུ་ཅིག་ལ་དཔེ་བཞག་ས། ཡལ་ག་འདི་ནི་ཤེས་ཡོན་དང་འཇོན་ཐང་ལ་དཔེ་བཞག་ས། ལོ་མ་འདི་ནི་གང་མང་མང་ཅིག་རྒྱལ་རབས་འདི་གང་མང་མང་ཅིག་སོ་སོའི་རྒྱུད་ལ་གང་མང་མང་ཅིག་འཕེལ་བ་ཡིན་པ་ཡིན་ན། འདི་ཡག་པོ་རེད་ལབ་ནས་གསུངས་ཡོད་རེད་ར། སོ་སོའི་རྒྱུད་ལ་ཨ་ནི་རྒྱལ་རབས་ཀྱི་སྤྱོད་པ་འདི་གང་མང་མང་ཅིག་མང་རུ་འགྲོ་བ་ཡིན་པ་ཡིན་ན་འདི་ཨ་ནི་ཡག་པོ་རེད་ལབ་ནས་གསུངས་ཡོད་རེད་གོང་ས་མཆོག་གིས། ཨ་ནི་ད་ལྟ་རྩ་བ་སྡོང་པོ་ལྟ་བུ་དེ། རྒྱལ་རབས་ཀྱི་སྤྱོད་པ་གི་གཞི་འཛིན་མ་ཐུབ་ན། ད་རྩ་བ་འདི་ཡོད་ན་མེད་ན་རྩ་བ་བརྗོད་ར། ད་གལ་ཆེ་ཤོས་འདི་ཨ་ནི་རྩ་བ་འདི་ཨ་ནི་ག་རེ་ལ་དཔེ་བཞག་ཡོད་རེད། རྒྱལ་རབས་ལ་དཔེ་བཞག་ཡོད་རེད་ར། ཨ་ནི་རྒྱལ་རབས་ལ་ཨ་ནི་ང་ཚོ་རང་ཚོ་གཞི་འཛིན་མ་ཐུབ་ན་ལབ་ན་ཆ་བཞག་མ་ཐུབ་ན་ར། ང་རང་ཚོ་རྩ་བ་འདི་ཡག་པོ་མེད་ན་ཤིང་སྡོང་འདི་འགྱེལ་འགྲོ་ར། མར་རིལ་འགྲོ་ར། དེ་འདྲ་ཡིན་དུས་ཨ་ནི་རྩ་བ་འདི་ཨ་ནི་རྒྱལ་རབས་ཀྱི་སྤྱོད་པ་འདི་གལ་ཆེན་པོ་ཡིན་པ་འདི་ཤེས་མ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་སློབ་སྦྱོང་དང་ར། ཨ་ནི་ཤེས་ཡོན་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ར། ཤེས་བྱ་ཡོན་ཏན་ག་འདྲས་ཅིག་ཡོད་པ་ཡིན་པ་ཡིན་ན་ཡང་། དུག་དང་སྨན། ཡ་རབས་ག་འདི་ཡིན། ཨ་ནི་མ་རབས་ག་འདི་ཡིན་ར། འདི་དབྱེ་བ་ཕྱེ་ཐུབ་ཡས་དེ་ཨ་ནི་དཀའ་ལས་ཁག་པོ་ཅིག་ཆགས་ཀྱི་རེད་ལབ་ནས་གསུངས་ཡོད་རེད་ར། ང་རང་ཚོ་སློབ་སྦྱོང་མེད་པ་ཡིན་པ་ཡིན་ན་ཡ་རབས་བཟང་སྤྱོད་བྱེད་ཞོར་ར། འདི་ཧང་སང་གལ་ཆེན་པོ་རེད་ལབ་ནས་གསུངས་ཡོད་རེད་ར། ཨ་ནི་དུག་དང་སྨན་ལབ་དུས་དུག་འདི་ཨ་ནི་མ་རབས་ལ་དཔེ་བཞག་ཡོད་རེད། སྨན་འདི་ར། སྨན་འདི་ཨ་ནི་ཡ་རབས་ལ་དཔེ་བཞག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཡ་རབས་དང་མ་རབས་འདི་ཨ་ནི་དབྱེ་བ་ཕྱེ་སྟེ་ཨ་ནི་ཧང་སང་ཡ་འདི་གལ་ཆེན་པོ་རེད་ལབ་ནས་གསུངས་ཡོད་རེད། རྒྱབ་དེ་ལ་དའུ་ཀ་ཀ་ལབ་ནས་འདུག་འདི་ཀ་འདི་དཀའ་ངལ་ཆགས་བསྡད་ཡོད་རེད། དཀའ་ངལ་ར་དཀའ་སྡུག་ར་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ལབ་གསུང་གི་རེད། ད་འདི་མ་མུ་མཐུད་ཀློག་གིན་ད། མ་རབས་ཤུགས་ཆེ་བའི་ཚོད་ཀྱིས་མི་ཡི་སྤྱི་ཚོགས་ནང་ཁོད་མ་སྙོམས་པ་དང་ལྷིང་འཇགས་མེད་པ་ཡོང་གི་རེད། ད་མ་རབས་ཤུགས་ཆེ་བའི་ལ་བརྟེན་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཨ་ནི་ཆ་སྙོམས་པོ་མ་ཡོང་ཡས་དང་ར། ཁོད་སྙོམས་པོ་ལབ་ན་ཆ་སྙོམས་པོ་མ་ཡོང་ཡས་དང་། ལྷིང་འཇགས་ལབ་ན་ཨ་ནི་ཞི་བདེ་བདེ་སྐྱིད་མ་ཡོང་ཡས་དེ་ཆགས་ཀྱི་ཡོད་རེད་ལབ་ར། ཨ་ནི་མ་རབས་མང་དྲགས་པ་ལ་བརྟེན་ནས་ཨ་ནི་མིའི་སྤྱི་ཚོགས་ནང་ལ་ཨ་ནི་བདེ་སྐྱིད་མེད་པ་དང་ཨ་ནི་ལྷིང་འཇགས་མེད་པ་འདི་འདྲ་ཡོང་གི་ཡོད་རེད་ལབ། ད་ལྟ་དེ་ངེས་པར་དུ་མི་ཡི་སྲོག་དང་འདྲ་བར་བལྟ་དགོས་ལབ་ན་ག་འདྲ་ཅིག་ཞུ་བ་ཟེར་ན། དེ་ལབ་ན་ཡ་རབས་ཀྱི་སྤྱོད་པ་དེ་ལབ་ར། ཡ་རབས་ཀྱི་སྤྱོད་པ་དེ་ཨ་ནི་མི་ཡི་སྲོག་དང་འདྲ་བར་བལྟ་དགོས་རེད་ལབ། སྲོག་འདི་མི་ལ་རིན་ཐང་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཡ་རབས་འདི་ང་རང་ཚོ་ཨ་ནི་རྒྱུད་ལ་དགོས་ཡ་འདི་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་དུས། ཨ་ནི་ང་རང་ཚོ་ངེས་པར་དུ་ཡིན་གཅིག་མིན་གཅིག་ཨ་ནི་སྲོག་གལ་ཆེན་པོ་ཡིན་པ་བརྩི་གི་ཡོད་པ་ནང་བཞིན་གྱི་ཡ་རབས་དེ་ཡང་གལ་ཆེན་པོ་བརྩི་དགོས་རེད་ལབ་ར། འདིའི་རྗེས་ལ། དབང་པོ་ཡན་ལག་གཞན་དག་ལ་སྐྱོན་མེད་ན་ཡང་སྲོག་དང་བྲལ་ན་རོ་ཡིན་པ་རེད། སྲོག་དང་མ་བྲལ་ན་མིག་ཐང་ཐང་མེད་ན་ཡང་ད་དུང་གསོན་པོའི་གྲལ་དུ་ཚུད་ཐུབ་ཀྱི་རེད། འདི་མར་འགྲེལ་བཤད་ཞུ་བ་ཡིན་ན། ང་རང་ཚོ་དབང་པོ་ཡན་ལག་གཞན་དག་ལ་སྐྱོན་མེད་པ་ཡིན་ན་ཡང་། དཔེ་བཞག་ན་མིག་གི་དབང་པོ། རྣ་དབང་པོ། སྣ་དབང་པོ། ལྕེ་དབང་པོ། ལུས་དབང་པོ། འདི་ཚོ་དབང་པོ་ལྔ་མ་ཡིན་པ་ད་ལག་པ་རྐང་པ་འདི་ཚོ་ལ་ཡང་སྐྱོན་མེད་པ་ཡིན་ན་ཡང་ར། ང་རང་ཚོ་མིག་ཐང་པོ་མཐོང་གི་ཡོད་པ་ར། འདི་ནང་བཞིན་གྱི་ཨམ་ཅོག་ཏག་ཏག་གོ་གི་ཡོད་པ། འདི་ཚོ་ཚང་མ་ཏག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 ་གོ་གི་ཡོད་པ་ཡིན་ན་ཡང་། སྐྱོན་མེད་སྐྱོན་ཡིན་པ་ཡིན་ན་ཡང་ལ་ར། སྲོག་དང་བྲལ་ན་ང་རང་ཚོ་ཤི་བ་ཡིན་ན་ལ་ར། སྲོག་དང་བྲལ་ན་སྲོག་དང་ཁ་ཁ་ཆགས་པ་ཡིན་ན། ང་ཚོ་ཤི་བ་ཡིན་ན་ང་རང་ཚོ་རོ་ལྟ་བུ་ཅིག་ཆགས་ཀྱི་རེད་ལ་ར། གལ་སྲིད་སྲོག་དང་མ་བྲལ་བ་ཡིན་པ་ཡིན་ན། ང་རང་ཚོ་མ་ཤི་བ་ཡིན་པ་ཡིན་ན། ང་རང་ཚོ་མ་ཤི་བའི་སྐབས་ལ་ཨ་ནི་མིག་ཐང་ཐང་མེད་ན་ཡང་ང་རང་ཚོ་མི་དེ་ག་ལ་རེད། མི་རེད་ལབ་ནས་གསོན་པོ་བརྩི་གི་ར། སྲོག་ཡོད་པ་ཅིག་བརྩི་གི་ར། ང་རང་ཚོ་མིག་ཐང་པོ་མེད་པ་ཡིན་ནའི་མིག་མཐོང་གི་མེད་པ་ཡིན་ནའི་ཁོ་མི་ཡིན་པ་གསོན་པོ་ཅིག་བརྩི་གི་ར། འོ་དེ་བརྩི་གི་རེད་ལ་ར། དེ་བཞིན་དུ་ཡ་རབས་ཀྱི་སྲོག་དང་མ་བྲལ་བ་ཞིག་བྱུང་ན། ཤེས་བྱ་ཡོན་ཏན་ལ་སོགས་པ་གཞན་དག་ཕུན་སུམ་ཚོགས་པ་མེད་ན་ཡང་། མི་ཡི་གྲལ་དུ་སླེབས་ཐུབ་པ་དང་ཚུད་ཐུབ་ཀྱི་རེད། སྲོག་དང་འདྲ་བའི་ཡ་རབས་དང་བྲལ་ན། དབང་པོ་ཡན་ལག་གཞན་དག་ག་ཚོད་ཀྱིས་གསལ་པོ་ཡོད་ན་ཡང་། བཟང་པོའི་ཆ་ནས་མི་ཡི་གྲལ་ལ་མི་ཚུད་པ་ལྟ་བུ་རེད། འདི་མར་འགྲེལ་བཤད་ཞུ་བ་ཡིན་ན། དེ་བཞིན་དུ་ཡ་རབས་ཀྱི་སྲོག་དང་མ་བྲལ་བ་ཞིག་བྱུང་ན་ལབ་དུས། ད་ག་ནང་བཞིན་གྱི་དེ་བཞིན་ལབ་ན་ད་ག་ནང་བཞིན་དེ་ལྟར་ར། དོན་དག་གཅིག་པ་རེད། ད་ག་ནང་བཞིན་གྱི་ཡ་རབས་ཀྱི་སྲོག་དང་མ་བྲལ་བ་ཞིག་དགོས་རེད་ལབ་དུས། ཡ་རབས་དེ་ཨ་ནི་སྲོག་ལྟ་བུ་ཅིག་ལ་དཔེ་བཞག་ཡོད་རེད། འདི་དང་ཨ་ནི་ཁ་མ་བྲལ་བ་ཅིག་དགོས་རེད། ཁ་ཁ་མ་བྲལ་བ་ཅིག་དགོས་རེད་ཟེར། འདི་བྱུང་བ་ཡིན་པ་ཡིན་ན། ཤེས་བྱ་དང་ཡོན་ཏན་ར། ཤེས་བྱ་ཡོན་ཏན། ཤེས་ཡོན་ར། ཤེས་ཡོན་ལ་སོགས་པ་ཨ་ནི་གཞན་དག་གང་ཞིག་སོ་སོའི་རྒྱུད་ལ་མེད་པ་ཡིན་པ་ཡིན་ན་ཡང་ར། སོ་སོ་སློབ་སྦྱོང་མེད་པ་ཡིན་པ་ཡིན་ན་ཡང་ར། ཨ་ནི་གལ་སྲིད་ཡ་རབས་དེ་ཡོད་པ་ཡིན་ན་ཨ་ནི་མི་ཡི་གྲལ་ལ་ཨ་ནི་སླེབས་ཐུབ་པ་དང་ཚུད་ཐུབ་ཀྱི་རེད་ལ་ར། སོ་སོ་མི་ཡི་ཁོངས་སུ་ར། ཨ་ནི་གྲོགས་པོ་ཡིན་ན་ཡང་གྲོགས་པོ་ཡག་པོ་ཅིག་བྱུང་ཡས་དང་ར། ཨ་ནི་མིའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་དགའ་བོ་སྐྱིད་པོ་ངང་ནས་གནས་ཐུབ་ཡས་དང་དེ་འདྲས་བྱུང་གི་རེད་ལ་ར། སྲོག་དང་འདྲ་བའི་ཡ་རབས་དང་བྲལ་ན། ཡང་ན་ག་རེ་ཞུ་བ་ཟེར་ན། ང་རང་ཚོ་སྲོག་འདི་ང་རང་ཚོ་ལ་གལ་ཆེན་པོ་ཆགས་ཀྱི་ཡོད་དུས། དེ་ནང་བཞིན་གྱི་ཡ་རབས་བཟང་སྤྱོད་དེ་ཡང་མིའི་རྒྱུད་ལ་ཡོད་ཡས་དེ་ཧང་སང་གལ་ཆེན་པོ་ཡིན་དུས། འདི་དང་ཁ་བྲལ་བ་ཡིན་པ་ཡིན་ན། འདི་དང་ཁ་ཁ་ཆགས་པ་ཡིན་པ་ཡིན་ན་ར། ཨ་ནི་མ་རབས་ཀྱི་སྤྱོད་པ་དང་ལྡན་པ་ཡིན་ན། ཨ་ནི་དབང་པོ་ཡན་ལག་གཞན་དག་ག་ཚོད་ཀྱིས་གསལ་པོ་ཡོད་ན་ཡང་ང་རང་ཚོ་མིག་གི་དབང་པོ། རྣའི་དབང་པོ། ལྕེའི་དབང་པོ། ལུས་དབང་པོ་ར། ཨ་ནི་མིག་གིས་ཡག་པོ་མཐོང་གི་ཡོད་པ་ཡིན་ནའི་རེད། རྣའི་དབང་པོ་ཡག་པོ་མཐོང་གི་ཡོད་པ་ཡིན་ནའི། ལུས་པོ་ཡག་པོ་ཡོད་པ་ཡིན་ནའི་རེད་ར། གཟུགས་པོ་ཡག་པོ་ཡོད་པ་ཡིན་ནའི་རེད་ར། ཨ་ནི་མིག་གསལ་པོ་མཐོང་གི་ཡོད་པ་ཡིན། ད་ག་འདྲས་ཅིག་དབང་པོ་འདི་ཡན་ལག་འདི་ག་ཚོད་ཀྱི་ད་གསལ་པོ་དང་ཡག་པོ་ག་ཚོད་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་བཟང་པོའི་ཆ་ནས་མིའི་གྲལ་ལ་མི་ཚུད་པ་ལྟ་བུ་རེད། ད་ང་རང་ཚོ་ཡག་ག་ཆགས་ཡོད་ར། བཟང་པོ་ལབ་ན་ཡག་ག་ཆགས་ནས་ཨ་ནི་ང་རང་ཚོ་མིའི་གྲལ་ལ་ཚུད་ཐུབ་ཀྱི་མ་རེད་ལ་ར། གང་ཡིན་ཟེར་ན་ང་རང་ཚོ་མ་རབས་ཀྱི་སྤྱོད་པ་དང་ལྡན་པ་ཡིན་ན་ར། ཨ་ནི་ང་རང་ཚོ་དབང་པོ་ག་ཚོད་ཀྱི་ལུས་པོ་བདེ་པོ་དང་ཐང་པོ་ག་ཚོད་ཀྱི་ཡོད་པ་ཡིན་ན་ཡང་མ་རབས་ཀྱི་སྤྱོད་པ་དང་ལྡན་པ་ཡིན་ན་ནི་ང་རང་ཚོ་སྲོག་དང་ཨ་ནི་ཁ་བྲལ་བ་དང་གཅིག་པ་རེད་ལ་ར། ང་རང་ཚོ་སྲོག་མེད་པ་དང་རོ་དང་གཅིག་པ་རེད་ལ་ནི་གསུངས་ཡོད་རེད་ར། དེར་བརྟེན་ང་ཚོས་ཡ་རབས་དེ་མི་ཡི་སྲོག་དང་འདྲ་བ་ཞིག་ཡིན་ཡང་བསམ་པ་ཞིག་དམ་བཅའ་བཞག་སྟེ་གཟབ་གཟབ་བྱེད་དགོས། ང་རང་ཚོ་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོས་ཡ་རབས་དེ་མི་ཡི་སྲོག་དང་འདྲ་བ་ལྟ་དགོས་པ་དང་། ཨ་ནི་འདི་ཨ་ནི་རེད་བསམ་ནས་ཨ་ནི་སོ་སོ་གི་སེམས་པ་ལ་བཞག་བྱས་ཨ་ནི་དམ་བཅའ་བཞག་ནས་ཨ་ནི་མ་འོངས་པ་ལ་གཟབ་གཟབ་བྱེད་དགོས་རེད་ལབ་ནས་ཨ་ནི་གསུངས་ཡོད་རེད། སྦྱོང་ཚན་རེད། སྦྱོང་ཚན་དེ་ངོ་སྤྲོད་ཞུ་བ་ཡིན་ན། དང་པོ་དེ་གཡོན་གྱི་ལྡོག་ཕྱོགས་གཡས་ལ་འཚོལ། ར། གཡོན་གྱི་ལྡོག་ཕྱོགས་དེ་གཡས་ལ་འཚོལ་རེད། དང་པོ་དེ་ལྡོག་ཕྱོགས་འཚོལ་ལེ་རེད། གཉིས་པ་དེ་དྲི་བར་ལན་ཐོབ་ལན་དོ། དྲི་བར་ལན་རྒྱག་དགོས་རེད། གཉིས་པ་དྲི་བར་ལན་ཐོབ། དྲི་བ་ལ་ལན་བྲིས་གནང་ཡ་རེད། རྒྱབ་ལ་དྲི་བ་བཞི་ཡོད་རེད། འདི་ལ་མར་ལན་བྲིས་གནང་ཡ་རེད། གསུམ་པ་དེ་ལ་དུས་རྒྱུན་སློབ་གྲྭའི་ནང་ཡ་རབས་དང་མ་རབས་ཀྱི་བྱ་སྤྱོད་ཅི་ཡོད་གཤམ་གསལ་སྒམ་གཉིས་ནང་སོ་སོར་བྲིས། སོ་སོ་གི་ཨ་ནི་ཡ་རབས་དང་མ་རབས་ཀྱི་སྤྱོད་པ་ག་རེ་ཡོད་མེད་དེ་སོ་སོ་གི་སྒམ་ཆུང་འདི་ནང་ལ་མར་བྲིས་གནང་ཡ་རེད། ཡ་རབས་ཀྱི་སྤྱོད་པ་ག་རེ་ཡིན་མིན་དང་མ་རབས་ཀྱི་སྤྱོད་པ་ག་རེ་ཡིན་མིན་དེ་དབྱེ་བ་ཕྱེ་ནས་མར་བྲིས་གནང་ཡ་རེད། ནི་ད་དེ་རིང་གི་སློབ་ཚན་འདི་འདང་ཙམ་ཡིན། སློབ་ཚན་དང་པོ་དེ་ནི་ཚང་མ་གིས་ཡག་པོ་བྱས་ནས་གསན་སྦྱང་འདི་འདྲའི་གནང་རོགས་གནང་ཞུ་ཡ་ཡིན། གང་མང་མང་ཅིག་སྦྱོང་བརྡར་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས།